ནི་འདི་རེད་བ། ང་རང་ཚོས་སྐྱེར་པའི་ཁྱེད་འདྲ། འཆི་མེད་ནོར་ཕྲེང་ལས། སྤྱིར་དུས་གསེར་ཞུན་བར་ཞུན་ཁྱེད་འདྲ་ནི། ཚུལ་བཞིན་བཏུལ་ལ་ག་བུར་གུར་གུམ་དང་། ཨ་བུ་གསེར་མདོག་གླ་རྩི་ཙན་དན་སྦྱར། ཞེས་གསུངས་པ་ལྟར། ད་ང་རང་ཚོས་སྐྱེར་པའི་ཁྱེད་འདྲ། གཅིག་དུས་ནུ་བ་དཔྱིད་ཀའི་དུས་ཚོད་ལྷུ་གྲུབ་བྱེད་པའི་དུས་ངེས་པ་ཅན་དེ་དཔྱིད་ཀའི་དུས་ཚོད། གསེར་ཞུན། ད་འདི་ལ་ཡ་གསེར་ཞུན་ཟེར་དེ་འདྲ་དོན་གྱི་རེད། དེ་མ་དཔེ་ཆ་ཁ་ཤས་ནང་ལོགས་གསེར་ཞུན་ག་འོ་ས་འདྲ་པོ་གསེར་ར་གསེར། ཤ་ཞུ་ཤུ་ན་ཤུན་ཟེར་དེ་ཞ་ཞུ་ན་ཞུན་བསྒྱུར། ཨ་ནི་བྲག་ཞུན་ཡིན་པའི་ཅི་ཟེར་རེད། བྲག་ཞུན་རིགས་ལྔའི་ནང་ལོགས་ནས་གསེར་ཞུན་བསྒྱུར་བཞག་པ་དང་ཡི་གེ་ནོར་ཟེར་བྱས་ཨ་ནི། བསྒྱུར་བཞག་རྒྱུ་དེ་འདྲའི་ག་རེ་ཅིག་ནང་ལ་སྨན་སྦྱོར་ག་གི་རེད་བུ་མོ། གསུང་ཡ་འདུག་གས། བྲག་ཞུན་འདི་ཕར་དེ་ལ་བསྒྱུར། ག་རེ་ཟ། གསེར་ཞུན་ཟེར་ཏེ། གསེར་ཞུན། ཤ་ཞུ་ན་ཤུན་འདི་ཞ་ཞུ་ན་ཞུན་བསྒྱུར་ཏེ་དེ་ཡང་བྲག་ཞུན་ནང་ལོགས་ནས་གསེར་ཞུན་ཟེར་ཡ་ཅིག་ལ་ཡིན་བསྒྱུར་བཞག་པ་དེ་འདྲའི་ཆོག་ཐོག་ཡོད་རེད། བྱས་ཙང་གསེར་ཞུན་བར་ཞུན་ཟེར་བ་ལ་ཡིན་གཅིག་མིན་གཅིག་སྐྱེར་པའི་བར་ཞུན་ཟེར་དགོས་རེད། དེ་ཚུལ་བཞིན་བཏུལ་ལ་ཟེར། ཁྱེད་ཚོ་ཚུལ་བཞིན་དུ་བཏུལ་ལ་ག་བུར་དང་དེ་ལ་ཡང་ག་བུར་ཕྲན་བུ་བྱས། ཨ་ནི་གུར་གུམ་ཁ་ཆེ་གུར་གུམ་རེད། ཨ་རུ་གསེར་མདོག་གླ་རྩི་ཙན་དན་སྦྱར། ད་ཉུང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 ་རེད། འོ་དེ་འདྲས་ཐམས་ཅད་སྦྱར་ཞིབ་པའི་མཐར་ཐུག་བྱས། འོ་དེ་འདྲས་སྦྱར་བའི་སྨན་མཆོག་སྐྱེར་པའི་ཁྱེད་འདྲ་ཞེས་བྱ་བ་སྦྱོར་བའི་གཙོ་བོ་དང་སྦྱོར་ཚུལ་སྡེ་ཚན་ལས། སྦྱོར་ཚུལ་སྡེ་ཚན་འདི་ཐང་ཕྱེ་རིལ་བུ་ལྡེ་གུ་སྨན་མར་ཐལ་སྨན་ཁྱེད་འདྲ་ལ་སོགས་པ་དེ་འདྲས་ཡིན་ཏེ་སྦྱོར་ཚུལ་སྡེ་ཚན་ལས་མིང་དུ་བཏགས་པར་མཛད་པ་གང་ཞིག་ཁྱེད་འདྲ་ཟེར་མཁན་དེ་ལ་གཅིག་ལ་གཅིག་དེ་དུས་ཙམ་ནི་ཁུ་བ་བསྡུས་པ་དེ་ལ་ཁྱེད་འདྲར་བསྡུས་པའི་སྡེ་གཅིག་དང་ཐང་དུ་བསྡུས་པའི་སྡེ་ཟེར་བྱས་དེ་འདྲ་གཅིག་ཡོད་པ། བྱས་ཙང་ཁུ་བ་ཐང་གི་སྡེ་ཚན་ནང་ལོགས་ལ་ཡང་ཁྱེད་འདྲ་ཟེར་དེ་འདྲ་ཡོང་གི་འདུག་དེ་འདྲ་སོང་ཙང་ལག་ལེན་སྐབས་ལ་དེ་འདྲ་ཅིག་དགོངས་པ་བཞེས། གཟི་མེད་ཅིང་ནུས་པ་བསིལ་བ་དང་ལྡན་པའི་གི་འདི་གོང་བཞིན་ཆུ་གཙང་དང་སྦྱར་ཏེ་དྭངས་མ་མིག་ཏུ་གཏིགས་པའམ་བླུགས་པའི་ཕན་ཡོན་ནི། མིག་ནད་སྐམ་གཤེར་གྱི་ཚགས་རེད་པ། སྐམ་ཚགས་དང་གཤེར་ཚགས་ལ་སོགས་པའི་མིག་ཚགས་ཀྱི་ནད་དང་ཕྱི་ནང་བར་གྲིབ། ཕྱི་གྲིབ་ནང་གྲིབ་བར་གྲིབ་ལ་སོགས་པ་ཀུན་ལ་བདུད་རྩིར་འགྱུར་བར་མ་ཟད། བཤད་རྒྱུད་ལས་མིག་གི་བདེ་སྲུང་དུ་གསུངས་པ། བཤད་པའི་རྒྱུད་ནང་ལོགས་ལ་ཡང་ག་རེ་ཟ་ཚིག་དེ། རྟག་ཏུ་ཞག་བདུན་ལོན་ཚེ་ཉིན་རེ་བླུགས་ཟེར་བརྗོད་པ། མིག་ནི་མེ་ཡི་རང་བཞིན་བད་ཀན་འཇིག་མཆི་མ་འཛག་ཕྱིར་མིག་ནད་སྐྱེར་ཁྱེད་འདྲ། རྟག་ཏུ་ཞག་བདུན་ལོན་ཚེ་ཉིན་རེ་བླུགས། ད་དེང་སང་འདི་ལྟེ་བའི་ཆ་ནས་གོ་ས་རེད། ཉིན་ལྟར་རེ་བཞིན་ཆུ་བཏང་འགྲོ་ར། ཉལ་སའི་ནང་ལས་དེ་ཁོ་ད་དུང་ག་རེ་ཟ། འཁྱུག་གི་ཡིན་ན་འདར་གྱི་ཡིན་ན་འོ་དེ་ཚོ་ལྟད་མོ་ཆེན་པོ་རེད་པ། བྱས་ཙང་མིག་ལ་ཡ། འོ་ད་དེ་ལྟ་བུ་རེད། མིག་གི་བདེ་སྲུང་དུ་ཞག་བདུན་རེ་ལན་རེ་བསྟེན་ན་ཕན་ཡོན་དཔག་ཏུ་མེད་པ་གསུངས་ཡོད།